རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བཏང་པ། རེད། རིག་གནས་གསར་བརྗེ་མཇུག་བསྒྲིལ་བའི་རྗེས་ལ། ཧུར་བརྩོན་ཅན་ཧ་ཅང་མང་པོ་ཞིག་ཁ་ཕྱོགས་ལ་འགྱུར་བ་ཕྱིན་པ་ལྟ་བུའི་འགྱུར་ལྡོག་ཕྱིན་ཏེ། ཁ་འདོན་བྱེད་པ་དང་གླིང་སྐོར་ལ་བསྐྱོད་པ། དགོན་པར་མཆོད་མཇལ་ལ་ཕྱིན་པ་སོགས་བྱེད་ཀྱི་ཡོད། དེར་བརྟེན། མི་མང་པོས་བརྗོད་དོན་ལ། ཁོ་པ་ཚོས། ད་ལྟ་ཡང་བསྐྱར་ཆོས་ལ་དད་པ་བྱེད་པའི་གནས་སྟངས་འདི། དེ་སྔོན་ནང་ཆོས་རྩ་མེད་གཏོང་བའི་སྐབས་ཀྱི་ཤུགས་དྲག་དང་གཅིག་པ་རེད་འདུག་གྲོང་མི་ལྷན་ཁང་གི་འགོ་ཁྲིད་ཅིག་གིས། དགོན་པ་གཏོར་བ་དང་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བྱེད་སྐབས། ཧུར་བརྩོན་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པས། འཐབ་འཛིང་ཕོག་མཁན་གྱི་མི་སྣ་ཞིག་གིས། རྡོ་ལ་རི་མོ་བརྐོས་པ་ལྟར་སེམས་ལ་ངེས་ནས་བརྗེད་ས་མ་རེད་ཅེས་དང་། ལོ་ཁ་ཤས་སྔོན། སྒོར་ཁྲི་10་ཙམ་བཏང་སྟེ། གཞིས་རྩེར་སྐད་གྲགས་ཡོད་པའི་ཞྭ་ལུ་དགོན་པར་རིག་གནས་གསར་བརྗེའི་ནང་གཏོར་བཤིག་བཏང་པའི་མཆོད་རྟེན་ཞིག་གསར་དུ་བཞེངས་པ་རེད་ཅེས་བརྗོད་མཁན་འདུག་གུས་མོས་ད་དུང་གོ་ཐོས་བྱུང་བར། ལྷ་སའི་ཉེ་འགྲམ་གྱི་གྲོང་གསེབ་ཅིག་གི་གྲོང་ཚོའི་གུང་ཁྲན་དམར་ཤོག་ཚོགས་པའི་དྲུང་ཆེ་ཞིག་རྒན་ཡོལ་མ་ཞུས་གོང་ཙམ་ནས་གླིང་སྐོར་ལ་ཕྱིན་པར་བརྟེན། མི་འགའ་རེས་བསམ་འཆར་བཏོན་པར། ཁོ་པ་མི་དགའ་བ་བྱུང་སྟེ། གོང་རིམ་ལ་གུང་ཁྲན་དམར་ཤོག་ཚོགས་པ་ནས་དགོངས་ཞུ་བྱ་རྒྱུའི་ཞུ་ཡིག་ཕུལ་ཡོད་པ་དང་། ཁོང་གིས་བརྗོད་དོན་ལ། ལོ་ན་ཆུང་དུས་ལྷག་བསམ་རྣམ་དག་གི་སྒོ་ནས་གུང་ཁྲན་དམར་ཤོག་ཚོགས་པའི་ཆེད་དུ་ལས་ཀ་བྱས་ཡོད་པ་དང་། ད་ལྟ་ལོ་ན་རྒས་དུས་ཆོས་ལུགས་ཟེར་བ་འདི་གཡུག་ཐུབ་ས་མ་རེད། ཡིན་ན་ཡང་གུང་ཁྲན་དམར་ཤོག་ཚོགས་མིས་ཆོས་ལ་དད་པ་བྱེད་ཆོག་གི་མེད་པས། དེར་བརྟེན། གུང་ཁྲན་དམར་ཤོག་ཚོགས་མི་ནས་དགོངས་པ་ཞུ་འདོད་བྱུང་ཞེས་དགོངས་ཞུའི་ནང་འཁོད་ཡོད་འདུག་ཁོང་གི་རེ་འདུན་ལ་ཆོག་མཆན་ཐོབ་མེད་པ་ཡིན་རུང་། དོན་དངོས་ཐོག་ཁོང་གི་བསམ་བློ་འདི་འདྲ་ཡོད་མཁན་གྱི་གཞི་རིམ་ལས་བྱེད་པ་མང་པོ་ཡོད་པ་རེད། འགྱུར་བ་ཆེན་པོ་འདི་འདྲ་བྱུང་བའི་རྒྱུ་རྐྱེན་གང་ཡིན་ནམ། དེའི་ནང་གནས་པའི་བསམ་བློའི་གནོན་ཤུགས་དང་། འགྱོད་བཤགས་བྱས་པ་དེར་གོ་བ་གང་འདྲ་ལེན་དགོས་ཀྱི་ཡོད་དམ། སྐབས་དེ་དུས་ཀྱི་ཧུར་བརྩོན་ཅན་བྱམས་པ་རིན་ཆེན་གྱིས་འགྲེལ་བརྗོད་བྱ་དོན་ལ། དང་ཐོག་ང་ཚོའི་བསམ་པར་གསར་བརྗེ་བྱས་ན་དེ་སྔོན་དང་རྩ་བ་ནས་མི་འདྲ་བའི་འཚོ་བ་སྐྱིད་པོ་ཞིག་ཡོང་གི་རེད་སྙམ་བྱུང་། དེ་ཡང་ང་ཚོར་རང་ཁྱིམ་རང་བདག་བྱེད་འཇུག་རྒྱུ་ཡིན་པ་བཤད་པ་མ་རེད་དམ། དེའི་གོ་དོན་ནི། ང་ཚོ་ཡང་དཔོན་པོ་བྱེད་ཆོག་པ་དང་། དངུལ་ཡང་མང་པོ་ཡོད་ཆོག་གི་རེད། མདོར་ན། དམིགས་བསལ་གྱི་འཚོ་བ་ཡག་པོ་ཞིག་ཡོད་ཀྱི་རེད་སྙམ་བྱུང་། ཡིན་ན་ཡང་། རྗེས་ལ་གཞི་ནས་འདི་འདྲ་མིན་པ་ཤེས་རྟོགས་བྱུང་། དངོས་གནས་བྱས་ན། མི་ཞིག་གི་མི་ཚེའི་རིང་འཚོ་བ་ཡག་ཉེས་གང་འདྲ་ཡོང་མིན་འདི། ལས་རྒྱུ་འབྲས་ལ་རག་ལུས་ཡོད། ཚང་མ་ཚེ་སྔོན་མའི་ལས་ལ་བརྟེན་ནས་ད་ལྟའི་འབྲས་བུ་འདི་བྱུང་བ་ཞིག་རེད། བསོད་ནམས་ཡོད་པའི་མི་འདི་ཚོར་སྔོན་མ་བཞིན་བསོད་ནམས་ཡོད་ལ། བསོད་ནམས་མེད་པའི་མི་ཞིག་ཡིན་ན། དེ་སྔ་ནང་བཞིན་གང་ལྟར་བསོད་ནམས་མེད་པ་རེད། འདི་ཚང་མ་ནི་ལས་རང་རེད། དེས་མ་ཚད། ལོ་ན་རྒས་ནས་འཆི་ཁ་དང་ཐག་ཉེ་རུ་འགྲོ་གི་ཡོད་པས། མི་འཆི་ཁར་སླེབས་དུས་གཞི་ནས་ཆོས་དྲན་གྱི་ཡོད། འོན་ཀྱང་། དེ་སྔ་ལོ་ན་ཆུང་བས་གོ་དོན་འདི་རྟོགས་ཐུབ་མེད། ཆོས་ལུགས་ལ་གཏོར་བཤིག་གི་བྱ་བ་མང་དག་ཅིག་བརྩམས་ཡོད་པས། དངོས་གནས་ཉེས་པ་མང་པོ་བསགས་ཡོད། དེར་བརྟེན། ད་ལྟ་མ་ཤི་གོང་འགྱོད་བཤགས་མ་བྱས་ན། རྗེས་སུ་དུར་ཁྲོད་དུ་སྐྱེལ་སྐབས། གོས་ཀྱིས་ཀྱང་མ་བསལ་ན་དངོས་གནས་སྐྱོ་བོ་རེད། དེ་འདྲ་སོང་ཙང་། མནར་གཅོད་ཕོག་མྱོང་པའི་དགེ་འདུན་པ་བགྲེས་སོང་ཞིག་གིས་བློ་རྒྱ་ཡངས་པོའི་ངང་གསུངས་དོན་ལ། དེ་སྔ་ཧུར་བརྩོན་ཅན་ཡིན་པའི་མི་མང་པོ་ཞིག་ད་ཆ་ནང་ཆོས་ལ་དད་པ་ཆེན་པོ་ཡོད་མཁན་ཆགས་ཡོད། ཆོས་ཕྱོགས་ཐོག་ནས་ཞུས་ན་སྡིག་བཤགས་བྱས་པ་དང་འདི་ཡག་པོ་རེད། རང་ཉིད་ཀྱི་ངོས་ནས་ལྷག་བསམ་རྣམ་དག་ཞུས་ན། ཕལ་ཆེར་ཁོ་པ་ཚོས་དེ་སྔ་ནོར་འཁྲུལ་ཤོར་བ་དེ་དག་པར་བྱེད་ཐུབ་ངེས་རེད། གང་ཡིན་ཞུས་ན། སྐབས་དེ་དུས་མི་མང་པོ་ཞིག་གིས་གོ་དོན་རྟོགས་ཐུབ་མེད་པ་དང་། གསལ་པོ་ཤེས་ཀྱི་མེད་པ་རེད་ཅེས་གསུངས་བྱུང་། འོན་ཀྱང་བཅར་འདྲི་ཞུས་པའི་ནང་། གུས་མོས་ཤེས་རྟོགས་བྱུང་བར། མི་མང་པོས། སྐབས་དེ་དུས་ཀྱི་ཧུར་བརྩོན་ཅན་ལ་མི་དགའ་བ་ཆེན་པོ་འདུག་དེའི་སྐོར་གླེང་བ་ཙམ་གྱིས་ཞེན་པ་ལོག་སྟེ་བརྗོད་པར། ཁོ་པ་ཚོས་བྱ་བ་ངན་པ་མང་པོ་བྱས་པར་བརྟེན། སྔ་ས་ནས་ཤི་ཚར་བས། འདི་ནི་ལས་འབྲས་རེད་ཅེས་བརྗོད་ཀྱི་འདུག་དེར་བརྟེན། དམངས་ཁྲོད་ལ། ད་ལྟ་ལས་འབྲས་འཁོར་བའི་གནས་ཚུལ་མང་པོ་དར་ཁྱབ་འགྲོ་བཞིན་ཡོད་འདུག་དཔེར་ན། གཙུག་ལག་ཁང་གི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་བརྙན་འདི་གཏོར་མཁན་གྱི་མི་དེ། རིག་གནས་གསར་བརྗེའི་དྲག་པོའི་འཐབ་རྩོད་ནང་། ཏག་ཏག་ལྷ་ཁང་འདིའི་སྒོ་འགྲམ་ལ་བསད་ཡོད་པ་བརྗོད་མཁན་བྱུང་། དངོས་གནས་ཧུར་བརྩོན་ཅན་མི་ཉུང་བ་ཞིག་ ད་ལྟ་ཚེ་ལས་འདས་ཟིན་ཡོད་པས། འདི་ལས་རྒྱུ་འབྲས་ལ་བརྩིས་ནས་བརྗོད་ན་སེམས་གསོ་ཡོང་རྒྱུ་རང་རེད། འོན་ཀྱང་ད་ལྟ་གསོན་པོར་བསྡད་པ་ཡང་མི་ཉུང་བ་ཞིག་ཡོད་ལ། སྔར་རྒྱུན་བཞིན་ངོ་སོ་དོད་པོའི་ངང་འཚོ་བཞིན་ཡོད་པ་ཡང་མི་ཉུང་བ་ཞིག་ཡོད། ད་དུང་དེ་བས་ངོ་སོ་དོད་རུ་ཕྱིན་པ་དང་། དེ་སྔོན་གྱི་བྱ་སྤྱོད་ལ་འགྱོད་པ་སྤུ་ཙམ་མེད་པའི་མི་ཡང་མཐོང་རྒྱུ་ཡོད་པས། རྣམ་དབྱེ་གཞི་རྒྱ་ཆེ་ན་ཡང་མི་དེ་རིགས་ལ་གུ་ཡངས་གཏོང་དགོས་དོན་གང་ཡིན། བཟང་པོར་བཟང་ལན་དང་ངན་པར་ངན་ལན་ཟེར་བ་འདི་སྔ་ཕྱི་ཙམ་རེད། དེ་མིན་ན་འོས་སུ་མ་མཆིས་པ་རང་རེད། མི་རྣམས་སྐྲག་སྣང་སྐྱེ་བའི་གྲོང་མི་ལྷན་ཁང་། གྲོང་ཁྱེར་ནང་གི་ཧུར་བརྩོན་ཅན་གྱི་སྐོར་གླེང་སྐབས། གྲོང་མི་ལྷན་ཁང་ཟེར་བའི་གཞི་རིམ་གྱི་རྣམ་པའི་ཐོག་ནས་བཙུགས་པའི་སྒྲིག་འཛུགས་དེ་མ་བཤད་ན་འགྲིག་ཐབས་མེད་པ་ཞིག་ཆགས་ཡོད། དེ་ནི་རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་ཁྱད་ཆོས་ལྡན་པའི་གཞི་རིམ་རྩ་འཛུགས་ཤིག་ཡིན་ཞིང་། དོན་དངོས་ཐོག་གུང་ཁྲན་དམར་ཤོག་ཚོགས་པའི་འགན་ནུས་གྲུབ་མཁན་གྱི་ཚན་པ་ཆུང་ཤོས་ཤིག་རེད། འོན་ཀྱང་། དེར་སྣང་ཆུང་བྱ་རྒྱུ་མེད་པ་སྟེ། དེས་སྤྱི་ཚོགས་ཚང་མའི་ནང་སྒོ་ཀུན་ནས་གཏིང་ཟབ་ངང་མང་ཚོགས་ཀྱི་གནས་ཚུལ་ལ་ལྟ་ཞིབ་བྱེད་པ་དང་། ཆབ་སྲིད་ཀྱི་བསམ་བློ་བརྒྱུད་སྤེལ་བྱེད་པ། དེ་བཞིན་མང་ཚོགས་ལྟ་སྐུལ་བྱས་པའི་རྣམ་པའི་ཐོག་ནས། གྲོང་མི་རེ་རེ་ལ་དོ་དམ་བྱེད་ཀྱི་ཡོད་པ་རེད། དེའི་ཤུགས་རྐྱེན་གྱི་ནུས་པ་དང་། སྟངས་འཛིན་གྱི་ནུས་པ་ཧ་ཅང་ཆེན་པོ་ཡོད་པ་མ་ཟད། སྤྱིར་བཏང་དབང་ནུས་ཀྱི་རང་བཞིན་ལྡན་པའི་ཚན་པ་ཞིག་ལས་ལྷག་པ་ཡོད་པ་ནི། སྣང་མེད་ཆད་ལུས་མེད་པའི་དྲ་བ་ལྟ་བུས། མི་དཀྱུས་མ་ཚོའི་ལས་དབང་དེ། ཁོ་པ་ཚོས་དམ་པོར་འཛིན་ནས་ཡོད་པ་རེད། བོད་ཀྱི་ངོས་ནས་བཤད་ན། 1959་ལོའི་ཟིང་འཁྲུག་ལྷིང་འཇགས་ཟེར་བའི་རྗེས་གསར་འཛུགས་བྱས་པའི་གྲོང་མི་ལྷན་ཁང་དེ། བོད་ལ་སྔར་བྱུང་མ་མྱོང་པའི་ལས་དོན་གསར་པ་ཞིག་ཆགས་ཡོད། བོད་སྐད་ཐོག་ཚང་མས་ཨུ་ཡོན་ལྷན་ཁང་ཞེས་འབོད་ཀྱི་ཡོད། སྐབས་དེ་དུས་ལྷ་ས་གྲོང་ཁྱེར་གྱི་གྲོང་སྡེའི་སྒྲིག་འཛུགས་ནི། གྲོང་རྡལ་ཁུལ་གྱི་ཁྲང་ཀོན་ཆུས་ཟེར་བ། ས་ཁུལ་ཁག་གསུམ་ལས་གྲུབ་ཡོད་པ་སྟེ། ཤར་ཕྱོགས་ས་ཁུལ་དང་། ལྷོ་ཕྱོགས་ས་ཁུལ། བྱང་ཕྱོགས་ས་ཁུལ་བཅས་ལ་ཟེར་ཞིང་། རིག་གནས་གསར་བརྗེའི་སྐབས་ལ། ས་ཁུལ་རེ་ལ་དོན་གཅོད་ཁང་རེ་ཡོད་པ་ཁག་སོ་སོར། ཤར་ཕྱོགས་དོན་གཅོད་ཁང་དང་། རྒྱལ་ཁ་ལམ་དོན་གཅོད་ཁང་། ཤར་སྲུང་དོན་གཅོད་ཁང་བཅས་རེད། དོན་གཅོད་ཁང་སོ་སོའི་གཤམ་ལ་ལྷན་ཁང་བཞི་རེ་ཡོད་པས། ཁྱོན་བསྡོམས་ལྷན་ཁང་12་ཡོད་པ་རེད། དཔེར་ན། ཤར་ཕྱོགས་དོན་གཅོད་ཁང་ཁོངས་གཏོགས་ལ་གྲོང་མི་ལྷན་ཁང་བཞི་ཡོད་པ་ནི། ཝ་པ་གླིང་དང་། ཐེ་བོང་སྒང་། སྦྲ་ནག་ཞོལ། སྐྱིད་རས་བཅས་དང་། ཡང་རྒྱལ་ཁ་ལམ་དོན་གཅོད་ཁང་ཁོངས་ཀྱི་ལྷན་ཁང་ནི། བར་སྐོར་དང་། ཁྲོམ་གཟིགས་ཁང་། ཀླུ་སྒུག་རབ་གསལ་བཅས་ཡོད། ཤར་སྲུང་དོན་གཅོད་ཁང་ཁོངས་གཏོགས་སུ། རྨི་རུ་དང་། མཚེ་མོའི་གླིང་། བསྟན་རྒྱས་གླིང་། ཞོལ་བཅས་ཡོད། རིག་གནས་གསར་བརྗེའི་སྐབས། གྲོང་མི་ལྷན་ཁང་དེ་ཚོ་རེ་རེ་བཞིན་མིང་ལ་འགྱུར་བ་བཏང་ནས། དཔེར་ན། གསར་འཛུགས་དང་། གསར་སྲུང་། རྒྱུན་གསར། ཉི་ཟླ་ཟེར་བ་སོགས་འགྱུར་བ་བཏང་ཡོད། དེ་མིན་གྲོང་མི་ལྷན་ཁང་སོ་སོའི་ཐད་གཏོགས་ཁུལ་ལ་དགོན་སྡེ་ལྷ་ཁང་དང་། ཡང་ན། དེ་མིན་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་ཁག་ཡོད་པ། དཔེར་ན། གཙུག་ལག་ཁང་བར་སྐོར་གྲོང་མི་ལྷན་ཁང་གི་ཁོངས་གཏོགས་རེད། དེར་བརྟེན། གྲོང་མི་ལྷན་ཁང་སོ་སོས་གཏོར་དགོས་པའི་རྙིང་པ་བཞི་ཟེར་བ་ཆགས་ཀྱི་ཡོད། རིག་གནས་གསར་བརྗེའི་མཇུག་ཙམ་ལ། གྲོང་མི་ལྷན་ཁང་མང་པོ་འགྱུར་བ་ཕྱིན་ཏེ། མཉམ་དུ་སྒྲིལ་བ་དང་། ཡང་ན་ཁ་བྲལ་བ་བཅས་བྱས་ཡོད། ཉེ་དུས་ལོ་ཤས་ནང་། མི་མང་རུ་ཕྱིན་པ་དང་། འཛུགས་སྐྲུན་མང་དུ་ཕྱིན་པ། ས་རྒྱ་ཡང་ཆེ་རུ་བཏང་ཡོད་པས། ད་ཆ། ལྷ་ས་གྲོང་ཁྱེར་ལ་གྲོང་མི་ལྷན་ཁང་ཁྱོན་28་ཡོད། ཁ་སྣོན་ཞུ་རྒྱུར། སྤྱི་ལོ་2015་ལོ་བར། གྲོང་མི་ལྷན་ཁང་ཁྱོན་111་ཡོད་པའི་ཁོངས་སུ། ལྷ་སའི་ཉེ་འཁོར་གྱི་རྫོང་དཔེར་ན། སྟག་རྩེ་རྫོང་དང་། མལ་གྲོ་གུང་དཀར་རྫོང་སོགས་ཀྱི་གྲོང་མི་ལྷན་ཁང་ཡང་ཚུད་ཡོད། གྲོང་མི་ལྷན་ཁང་ཁག་གི་ལས་མི་ཁག་ནི། དེ་སྔ་བར་སྐོར་གྲོང་མི་ལྷན་ཁང་གི་འགོ་ཁྲིད་བྱེད་མྱོང་ཡོད་པའི་གསང་མིང་ལ། བཅུ་བཞི་ཞུ་བས་བརྗོད་པ་ལྟར་ན། ཚང་མ་ནི་འདེམས་བསྐོ་བྱས་པའི་གཞི་རིམ་ལས་བྱེད་པ་ཡིན་པ་རེད། ཁོང་གིས་ངོ་སྤྲོད་གནང་བར། གྲོང་མི་ལྷན་ཁང་གི་སྒྲིག་གཞི་གཞིར་བཟུང་བྱས་ན། ལས་བྱེད་པའི་ཁ་གྲངས་མི་བདུན་ཡོད་པ་སྟེ། འགན་འཛིན་འགོ་ཁྲིད་རྒན་པ་གཅིག་དང་གཞོན་པ་གཉིས། རྒྱུན་ལས་བཞི་བཅས་ཡིན་པས། དེའི་ནང་། བདེ་སྲུང་རྒྱུན་ལས་དང་བུད་མེད་མཉམ་འབྲེལ་རྒྱུན་ལས། འཕྲོད་བསྟེན་རྒྱུན་ལས། གཞོན་ནུ་སྡེ་ཚོགས་ཀྱི་རྒྱུན་ལས་བཅས་ཡོད། གྲོང་མི་ལྷན་ཁང་ཚང་མར་གུང་ཁྲན་དམར་ཤོག་ཚོགས་པའི་རྩ་འཛུགས་རེ་ཡོད་པ་དང་། སྤྱིར་བཏང་དྲུང་ཆེ་ཡིས་འགོ་ཁྲིད་གཙོ་བོ་བྱེད་ཀྱི་ཡོད། དེང་སང་གཞི་རྩའི་ཐོག་ནས་ལས་འགན་གཅིག་ལྕོགས་འཁུར་གྱི་མེད། འགན་འཁུར་བ་གཙོ་བོ་དེ་ལ་ཟླ་རེར་གླ་ཕོགས་ཡོད་པ་དང་། དེ་མིན་ལས་བྱེད་གཞན་ཚོར་འཚོ་བའི་ཁ་སྣོན་སྤྲད་པ་ལས་གླ་ཕོགས་ལེན་རྒྱུ་མེད། དེང་སྐབས་གྲོང་མི་ལྷན་ཁང་ཚང་མར་ མི་མངོན་པའི་ཡོང་འབབ་སྣ་ཚོགས་ཡོད་པ་དཔེར་ན། ཁྲོམ་རའི་ཡོང་འབབ་དང་ས་ཆའི་ས་རིན། འཁོར་གསུམ་རྐང་འཁོར་གྱི་ཡོང་འབབ། གླ་ཆས་མོ་ཊའི་ཡོང་འབབ་སོགས་ཡོད། གོ་ཐོས་ལ། གྲོང་མི་ལྷན་ཁང་འགའ་རེའི་འགོ་ཁྲིད། གོང་གསལ་ཆ་རྐྱེན་རྣམས་ཡོད་པའི་དབང་གིས། ཧོབ་ཐོན་ཕྱུག་པོར་གྱུར་ཏེ། ཕྱུག་ཉམས་རྒྱས་སྤྲོས་དང་རུལ་སུངས་ཀྱི་ཚད་གཞི་ནི། དེ་སྔའི་བོད་ཀྱི་མངའ་བདག་ཆེན་པོ་གསུམ་ཟེར་བ་ལས་ལྷག་པ་ཡོད་འདུག་དེའི་ཐོག་ནས་གསལ་ཤེས་ཐུབ་པར། གང་ལྟར། ཆབ་སྲིད་མངོན་གསལ་དོད་པོའི་དུས་སྐབས་དང་། དཔལ་འབྱོར་གཙོ་བོར་གྱུར་པའི་དུས་སྐབས་གང་འདྲ་ཡིན་རུང་། གྲོང་མི་ལྷན་ཁང་ནི་ཐོག་མཐའ་བར་གསུམ་དུ་ཆུ་དང་ཉེ་བའི་བ་གམ་ཐོག་ཟླ་བའི་འོད་ཟེར་མངོན་དུ་ཕོག་ཟེར་བ་ལྟར་གྱི། གང་དུ་མཐུན་རྐྱེན་འཛོམས་པས་ན། དེར་ཁེ་བཟང་སྔོན་ལ་ཐོབ་ཀྱི་ཡོད་པ་ལྟ་བུ་ཆགས་ཡོད། རིག་གནས་གསར་བརྗེའི་སྐབས་ལ་ཆ་མཚོན་ན། གྲོང་མི་ལྷན་ཁང་གི་ལས་འགན་གཙོ་བོ་ནི། མང་ཚོགས་དབྱེ་འབྱེད་ཁ་བྲལ་གྱིས་འཛིན་སྐྱོང་བྱེད་རྒྱུ་དེ་རེད། ཞིབ་ཕྲ་ཞུས་ན། སྔོན་ལ་བར་རིམ་བསྒྲིགས་ཏེ། དེ་ནས་གྲོང་མི་རྣམས་དབྱེ་བ་ཕྱེ་ཡོད་པ་སྟེ། བསྟེན་ཡུལ་དང་མཐུན་སྒྲིལ་བྱ་ཡུལ། སྲུང་སྐྱོབ་བྱ་ཡུལ། རྡུང་རྡེག་གཏོང་ཡུལ་བཅས་ཁག་བཞི་ལ་དབྱེ་བ་ཕྱེ་ཡོད། དེ་ནས་ཟ་འབྲུ་དང་ཐེམ་ཐོ་བེད་སྤྱད་དེ་འཇིགས་སྐུལ་བྱས་ནས། གལ་ཏེ་ཁ་ལ་མ་ཉན་མཁན་ཡོད་ཚེ། འབྲུ་རིགས་ཉོ་བྱེད་ཀྱི་སྤ་སེ་མེད་པ་བཟོ་བ་དང་། དེ་བཞིན་ཐེམ་ཐོ་མེད་པ་བཟོས་པའི་ཉེས་ཆད་སྤྲད་ནས། དོན་དངོས་ཐོག་འཚོ་གནས་ཀྱི་ཐོབ་ཐང་བཙན་འཕྲོག་བྱས་པའི་མི་ནག་པོ་ཞིག་ཆགས་ཀྱི་ཡོད་པ་རེད། འདི་ནི་ཧ་ཅང་གི་གདུག་རྩུབ་ཆེ་བ་ཞིག་དང་། ནུས་པ་ཧ་ཅང་ཆེན་པོ་ལྡན་པའི་ཐབས་ཤེས་ཤིག་ཡིན་ཙང་། སུ་ཞིག་གིས་ཀྱང་འདིར་མི་ཤེས་མཁན་ཡོད་པ་མ་རེད། རྨེ་རུ་གྲོང་མི་ལྷན་ཁང་གི་གྲོང་མི། གསང་མིང་ལ་བཅུ་གཅིག་ཞུ་བས་བརྗོད་པར། སྐབས་དེ་དུས་ང་ཚོ་མི་རེར་ཟླ་བ་གཅིག་ལ་འབྲུ་རིགས་རྒྱ་མ་26་ཉོ་ཆོག་པའི་ལག་འཁྱེར་རེ་ཡོད་པས། དེའི་ནང་གྲོ་ཞིབ་རྒྱ་མ་10་དང་རྩམ་པ་རྒྱ་མ་16། མར་རྒྱ་མ་1་བཅས་ཡོད། གལ་ཏེ་གྲོང་མི་ལྷན་ཁང་གི་བཀོད་སྒྲིག་ལྟར། བཀའ་བརྩི་དང་ལེན་མ་ཞུས་ན། འབྲུ་རིགས་ཉོ་ཆོག་པའི་ལག་འཁྱེར་མེད་པ་བཟོས་ན། རྩམ་པ་ཟ་རྒྱུ་མེད་པ་ཆགས་ཀྱི་ཡོད། དེར་བརྟེན། ཉེས་པ་དེ་ལས་ལྕི་བ་གང་ཞིག་ཡོད། ཕན་ཚུན་སོ་ལྟ་དང་ཕན་ཚུན་ཐེར་འདོན། ཕན་ཚུན་འཐབ་རྩོད་བྱེད་ཀྱི་ཡོད་ཅེས་གསུངས་བྱུང་། བྱ་ཐབས་དེ་རིགས་གདུག་རྩུབ་ཧ་ཅང་ཆེན་པོ་ཡོད་འདུག་བོད་པའི་རྩོམ་པ་པོ་བགྲེས་སོང་ཞིག་གིས་དེ་ལྟར་མཇུག་བསྡོམས་གནང་དོན་ལ། གྲོང་མི་ལྷན་ཁང་ནི་དངོས་གནས་ཐལ་ཆ་ཆེ་བའི་གཡོན་གྱི་ལམ་ཕྱོགས་ལག་བསྟར་བྱེད་མཁན་གྱི་དཔེ་མཚོན་ཞིག་རེད། རིག་གནས་གསར་བརྗེའི་སྐབས་ཚན་པ་གང་འདྲ་ཞིག་ལས་ཐལ་ཆ་ཆེ་བ་ཡོད། གྲོང་མི་ལྷན་ཁང་གིས་སྒྲིག་འཛུགས་བྱས་པའི་བྱེད་སྒོའི་ནང་། མི་སུས་མ་ཞུགས་པ་ཡིན་ན། ལམ་སེང་གསར་བརྗེར་ངོ་ལོག་པར་མ་བརྩི་ན་ལམ་ཕྱོགས་བརྟན་པོ་མེད་པར་ངོས་འཛིན་བྱེད་ཀྱི་ཡོད། གྲོང་མི་ལྷན་ཁང་དེ་ཚོའི་འགོ་ཁྲིད་ཚང་མ་ནི་ཡུལ་གྱི་རྒྱལ་པོ་ལྟ་བུ་ཡིན་པས་དབང་ཤེད་ཧ་ཅང་ཆེན་པོ་ཡོད། སྐབས་དེ་དུས་ཁྱིམ་ཚང་གི་སྐྱེ་ཁུངས་ཡག་པོ་མེད་པའི་རྐྱེན་གྱིས། མཐོང་ཆུང་ཚད་མེད་ཕོག་པའི་གསང་མིང་ལ། ཉི་མ་ཞུ་བ་ཁོང་ནི་ཐེ་བོང་སྒང་གྲོང་མི་ལྷན་ཁང་གི་གྲོང་མི་ཡིན་པས། ཁོང་ནས་ཀྱང་ཕྱིར་དྲན་གྱིས་གསུངས་པར། གྲོང་མི་ལྷན་ཁང་ལ་དབང་ཆ་ཧ་ཅང་ཆེན་པོ་ཡོད། དེ་དུས་སྐྱེ་ཁུངས་ཡག་པོ་མེད་པའི་ཁྱིམ་ཚང་གི་ཕྲུ་གུས་དུག་ལོག་གསར་པ་ཞིག་གྱོན་པ་ཡིན་ན་ཡང་། ལས་བྱེད་པ་ཚོས་སྐད་ཆ་དྲིས་ཏེ། ཁྱེད་རང་ཚོར་དུག་ལོག་གསར་པ་ཡོད་པ་དང་ང་ཚོར་མེད་པ་གང་ཡིན་ཅེས་བརྗོད་ཀྱི་ཡོད་པ་དང་། ཡང་ཁྱིམ་ནང་ཇ་སོས་མ་བཟོས་པ་ཡིན་ན་ཡང་། ཁྱེད་རང་ཚོར་མར་ག་ནས་བྱུང་ངམ། ང་ཚོར་མེད་པ་དང་ཁྱེད་རང་ཚོར་ཡོད་པ་ག་རེ་ཡིན་ཟེར་སྐད་ཆ་དྲི་གི་ཡོད། ད་དུང་ཚལ་རྔོ་སྐབས་ཚལ་སླང་ནང་སྣུམ་ཏོག་ཙམ་བླུགས་ནས་བརྔོས་པའི་ཚ་སྒྲ་ཐོན་ན་ཡང་། ཁྱེད་རང་ཚོར་ཚལ་རྔོ་བའི་སྣུམ་ག་ནས་བྱུང་བ་རེད་དམ་ཞེས་སྐད་ཆ་དྲི་གི་ཡོད་པས། དེ་ལྟར་འཚོ་བ་སྐྱེལ་དགོས་དུས། ད་ཆ་བསམ་བློ་བཏང་ན་ཡང་སེམས་ནང་ཞེད་སྣང་ཡོང་གི་འདུག་དོན་དངོས་ཐོག་ད་ཆ་གྲོང་མི་ལྷན་ཁང་གི་སྐོར་གླེང་སྐབས། ད་དུང་མི་མང་པོའི་སེམས་ནང་གི་སྐྲག་སྣང་དེ་མེད་པ་བཟོ་ཐུབ་ཀྱི་མེད། སྐྱེ་ཁུངས་སྐུ་དྲག་ཡིན་པའི་སློབ་འབྲིང་གི་དགེ་རྒན་ཁོང་དེ་དུས་གང་ཡང་མི་ཤེས་པའི་ཕྲུ་གུ་ཞིག་རེད། གུས་མོས་བཅར་འདྲི་མཇུག་སྒྲིལ་དུས། ཁོང་གིས་ཡང་ནས་ཡང་དུ་གཟབ་ནན་ངང་། འདྲ་པར་ཐོག་གི་ཧུར་བརྩོན་ཅན་དེ་ཚོ་ཁོང་གིས་ངོ་ཤེས་ཏེ་བརྗོད་ཡོད་པ་རྩ་བ་ནས་མ་བྲི་རོགས། དེ་མིན་ན་ཁོ་པ་ཚོས་ཤེས་པ་ཡིན་ན་འཁོན་ལན་སློག་རྒྱུ་ངེས་གཏན་རེད་ཅེས་ནན་མངགས་གནང་གི་འདུག་གློ་བུར་དུ་ཁོང་གི་མདུན་ཐོན་པའི་སྐྲག་སྣང་དེས། ལམ་སེང་གུས་མོ་སྔ་ས་ནས་ཐག་རིང་ཆགས་པའི་རིག་གནས་གསར་བརྗེའི་དུས་སྐབས་དེར་ཁྲིད་པ་ལྟ་བུ་བྱུང་། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཕྱིར་མིག་བརྒྱུད། བརྗོད་བདེ་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།